ཚད་མ་རྣམ་པར་ངེས་པ། རེད་བ། ཚད་མ་རྣམ་ངེས་ལ་སོགས་པར། མངོན་སུམ་དང་པོར་བཤད་པ་ནི། སྐྱེ་ཚུལ་གྱི་རིམ་པ་ཡིན་ལ། འདིར་ནི་ལོག་རྟོག་རྒྱས་པར་བསལ་བའི་སྒོ་ནས་གཏན་ལ་འབེབས་བྱེད་ཀྱི་ཚད་མ་གོ་སླ་བར་བྱ་བའི་ཆེད་ཡིན་ནོ། ཁ་སང་མཚམས་དེ་རེད་བ། ད་འདི་ག་རེ་གསུང་དགོས་པ་རེད་ཟེར་ལབ་ན། ཚད་མ་རྣམ་ངེས་དང་རིགས་ཐིགས། ཨ་ནི། ཚད་མ་ཀུན་བཏུས་དེ་ཚོའི་ནང་ལོགས་ལ། མངོན་སུམ་དང་པོ་བཤད་པ་དེ། ཨ་ནི་རྒྱུད་ལ་སྐྱེ་བའི་རིམ་པའི་དབང་དུ་བྱས་པ་རེད། རྒྱུད་ལ་སྐྱེ་བའི་རིམ་པ་ཟེར་ལབ་དུས། ཨ་ནི་དཔེར་ན། དུ་བའི་རྟགས་ཀྱིས་དུ་ལྡན་ལ་ལ་མེ་ཡོད་པར་སྒྲུབ་པ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ཨ་ནི་དང་པོ། ཨ་ནི། དུ་བ་མཐོང་བའི་མངོན་སུམ་སྐྱེས་ནས། ཨ་ནི་དེའི་རྟགས་ལ་བརྟེན་ནས། ཨ་ནི་མེ་སྒྲུབ་པ་འདྲ་པོ་དེ་འདྲས་ཅིག་ཡོང་གི་ཡོད་པ་སོང་ཙང་སྤྱིའི་ཆ་ནས་མངོན་སུམ་དང་རྗེས་དཔག་གཉིས་དེ་སྐྱེ་རིམ་ལ་བཤད་པ་ཡིན་ན་མངོན་སུམ་དང་པོ་སྐྱེ་གི་རེད། འདིར་ནི་ལོག་རྟོག་རྒྱས་པ་སེལ་བའི་སྒོ་ནས་གསུངས་དུས། ད་ཚད་མ་རྣམ་འགྲེལ་གྱི་སྐབས་སུ་རང་དོན་རྗེས་དཔག་དང་པོ་བྱས་པ་དེ་ག་རེ་རེད་ཟེར་ན། ལོག་རྟོག་རྒྱས་པར་བསལ་བ་ཟེར་ལབ་དུས། ད་གཙོ་བོ་དེ་ལོག་རྟོག་ག་རེ་རེད་ཟེར་ལབ་ན། རྟོགས་དཀའ་ཤོས་དེ་རང་དོན་རྗེས་དཔག་དེའི་ནང་ནས་ཀྱང་ཨ་ནི་ཚུལ་གསུམ་པའི་གཏན་ཚིགས་ཀྱི་རྣམ་གཞག་དེ་རྟོགས་དཀའ་བ་ཡིན་ཙང་། དེ་ལ་ཨ་ནི་ལོག་པར་རྟོག་པ་ཨ་ནི་ཚུལ་གཅིག་དང་། ཨ་ནི་ཚུལ་གཉིས་ཟེར། ཚུལ་གཅིག་དང་མུ་སྟེགས་པའི་སྟོན་པ་གནོད་བྱེད་བརྒྱད་ཡིན་པ་ཡོད། ད་ཚུལ་གཉིས་འདོད་མཁན་དེ་བོད་ལ་ཕྱྭ་པ་ཆོས་སེང་བྱུང་ཤག་ཕྱྭ་པ་ཆོས་སེང་གིས་ཕྱོགས་ཆོས་དང་ལྡོག་ཁྱབ་གྲུབ་པ་རྟགས་ཡང་དག་མཚན་ཉིད་ལ་བཞག་ནས་ཚུལ་གཉིས་རྟགས་ཡང་དག་མཚན་ཉིད་བཞག་མཁན་བྱུང་ཤག་དེ་ནི་རྒྱ་གར་ལ་ཡང་སློབ་དཔོན་དབང་ཕྱུག་སྡེ། ཨ་ནི་ཚུལ་དྲུག་རྟགས་ཡང་དག་མཚན་ཉིད་བཞག་མཁན། ད་དེ་འདྲའི་གི་ལོག་པར་རྟོག་པ་དུ་མ་ཡོད་པ་སོང་ཙང་། དེ་དག་བསལ་བའི་སྒོ་ནས་གཏན་ལ་འབེབས་བྱེད་ཀྱི་ཚད་མ་གོ་སླ་བར་བྱ་བའི་ཆེད་ཡིན། འོ་ན་སོང་། ད་འདི་གཞུང་དེ་མཁྲེགས་པོ་རེ་བྱུང་རེད་བ། སྔས་མ་ནས་ངས་མང་པོ་ལབ་ཀྱི་ཡོད། འོ་ན། གཞན་དུ་རྟོགས་དཀའ་བ་ཉིད་བསྒྲུབ་བྱ་བྱེད་པར་འགྱུར་རོ་ཞེ་ན། མ་ཡིན་ཏེ། གཙོ་བོའི་གདུལ་བྱའི་དབང་པོའི་རིམ་པ་ལ་ལྟོས་ནས་དེ་ཙམ་གྱིས་རྟོགས་ནུས་ལ། སྡེ་བདུན་འགྲེས་གཅིག་ལ་བརྩམས་ཤིང་འདི་ཉིད་ཐོག་མ་ཡིན་པས་འདིར་བསྟན་པའི་རིམ་པ་ངེས་ན། གཞན་དུ་རིམ་པ་གཞན་དུ་བཤད་ཀྱང་ཉེས་པ་མེད་པའི་ཡང་ཕྱིར་རོ་གསུངས། འོ་ན་གཞན་དུ་ཟེར་ཡག་གི་གཞན་དེ་ག་རེ་རེད་ཟེར་ལབ་ན། ད་སྐབས་འདི་ལོག་རྟོག་རྒྱས་པ་བསལ་བའི་སྒོ་ནས་གཏན་ལ་འབེབས་བྱེད་ཀྱི་ཚད་མ་གོ་སླ་བར་བྱ་བའི་ཆེད་ཡིན། རྟོགས་དཀའ་བ་དེ་དང་པོར་བཤད་པ་ཡིན་གསུངས་དུས། གཞན་དུ་ཟེར་ལབ་དུས་ཚད་མ་རྣམ་ངེས་ལ་སོགས་པ་གཞན་དུ། ཨ་ནི་རྟོགས་དཀའ་བ་བསྒྲུབ་བྱ་བྱེད་པར་འགྱུར་རོ་ཟེར་ལབ་དུས། རྟོགས་དཀའ་བ་དེ་རྩལ་དུ་བཏོན་ནས་འཆད་དགོས་པ་མ་བྱས་པ་ཞིག་ནི་རྟོགས་དཀའ་བ་དེ་འོག་ལ་མར་བཞག་བཞག་པའི་བཟོ་འདྲ་བོ་ཅིག་བསྒྲུབ་བྱར་བྱེད་པ་ཟེར་ཏེ་དེ་འདྲ་ཅིག་གོ་བ་ལེན་དགོས་ཡིན་པ་རེད་དྲན་གྱི་འདུག་གཞུང་གཞན་དུ། ཨ་ནི་རྟོགས་དཀའ་བ་དེ་དང་པོར་རྩལ་དུ་བཏོན་པ་རྩལ་དུ་བཏོན་ནས་མ་འཆད་པ་བྱས་ནས་འོག་ལ་མར་བཞག་བྱས་བསྒྲུབ་བྱ་བྱེད་པར་འགྱུར་རོ་ཞེ་ན། མ་ཡིན་ཏེ། གཙོ་བོའི་གདུལ་བྱའི་དབང་པོའི་རིམ་པ་ལ་ལྟོས་ནས་དེ་ཙམ་གྱིས་རྟོགས་ནུས་ལ་ཟེར་བ། ད་གཙོ་བོ་ཨ་ནི་བསྟན་བཅོས་རང་རང་གི་ཆེད་དུ་བྱ་བའི་གདུལ་བྱའི་དབང་པོའི་རིམ་པ་ལ་ལྟོས་ནས་འོ་དེ་འདྲའི་ཅིག་གིས་རྟོགས་ནུས་ཀྱི་རེད། ད་ཆེད་དུ་བྱ་བའི་གདུལ་བྱའི་དབང་པོའི་རིམ་པ་དེ། ནམ་རྒྱུན་ཡང་ག་རེ་བཤད་ཡོད་རེད་ཟེར་ལབ་ན། ཁ་ཤས་ཀྱིས་ཚད་མ་རྣམ་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་པོ་རྣོ་ཤོས། རྣམ་ངེས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དབང་པོ་འབྲིང་། རིགས་ཐིགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དབང་པོ་རྟུལ་པོ་ཟེར་ནས་བཤད་མཁན་ཡོད་རེད། རེད་བ། ད་ང་ཚོ་ནམ་རྒྱུན་རྗེས་འགྲེལ་དུས་སུ་ལ་ཡང་དེ་འདྲའི་གི་རིགས་པ་སྦྱར་ནས་བཤད་ཀྱི་རེད་བ། ད་འདི་ལ་ག་རེ་གསུངས་འདུག་ཟེར་ན། གསལ་པོ་ཡོད་ཤག་ཤག་ཅིག་ལ་མཁས་གྲུབ་རིན་པོ་ཆེའི་ཊཱིཀ་ཆེན་གྱི་ནང་ལོགས་ལ། དེ་དག་ཀྱང་གདུལ་བྱའི་དབང་པོ། གདུལ་བྱ་དབང་པོ་རྟུལ་པོ་དང་འབྲིང་དང་ཨ་ནི་རྣོན་པོ་དག་གི་དབང་དུ་བྱས་ཏེ། རིམ་པ་བཞིན་དུ་རྒྱས་པ་དང་འབྲིང་དང་མདོར་བསྡུས་པ་བསྟན་པ། ཁ་ས་མདོར་བསྡུས་པ་བསྟན་ཏོ་བསྟན་པའོ་གསུངས། དེ་བྱེད་དུས། ཆེད་དུ་བྱ་བའི་གདུལ་བྱའི་དབང་པོའི་རིམ་པ་ལ་བལྟས་ན་རིགས་ཐིགས་ཀྱི་ཨ་ནི་ཚད་མ་རིགས་ཐིགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་པོ་རྣོ་ཤོས་བྱས། ཨ་ནི་ཚད་མ་རྣམ་ངེས་ཀྱི་ཆེད་དུ་བྱ་བའི་གདུལ་བྱ་དེ་དེ་ལས་དབང་འབྲིང་བྱས། ཨ་ནི་ཚད་མ་རྣམ་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱ་དེ་དབང་པོ་རྟུལ་པོ་བྱས་ནས། ལུས་ལྟ་བུའི་བསྟན་བཅོས་གསུམ་གྱི་གདུལ་བྱ་ལ་དབང་པོ་རྣོ་རྟུལ་གྱི་རིམ་པ་དེ་འདྲས་ཀྱིས་ད་ལྟ་འདི། ད་ལྟ་ཚད་མ་རྣམ་ངེས་ཀྱི་ག་ས་དེ། རྣམ་འགྲེལ་ཊཱིཀ་ཆེན་ད་ལྟ་རིགས་པའི་རྒྱ་མཚོ་ནང་ལ་འོ་འདུག་ཟེར་ནས་མཁས་གྲུབ་རིན་པོ་ཆེ་གིས་དེ་འདྲ་གསུངས་ཤག་རེད་པ། དེ་འདྲས་ཡིན་ཙང་དེ་ཚོ་ཡང་ཅིག་གཟིགས་ནས། ད་གཙོ་བོའི་གདུལ་བྱའི་དབང་པོའི་རིམ་པ་ལ་ལྟོས་ནས་དེ་ཙམ་གྱིས་རྟོགས་ནུས་ཟེར་ལབ་དུས། རྣམ་ངེས་དང་རིགས་ཐིགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་ལ། ཨ་ནི་མངོན་སུམ་དང་པོ་བཤད་ནས་སྐྱེ་རིམ་གྱི་དབང་དུ་བྱས་ནས་བཤད་པ་ཡིན་ན་དེ་ཙམ་གྱིས་རྟོགས་ནུས་ཀྱི་རེད། ཡིན་ན་ཡང་གསུངས། ད་སྡེ་བདུན་འགྲེས་གཅིག་ལ་བརྩམས་ཤིང་ཟེར། སྡེ་བདུན་འགྲེས་གཅིག་ལ་བརྩམས་ཤིང་གསུངས་དུས་ག་རེ་གསུང་དགོས་པ་རེད་ཟེར་ལབ་ན། མཆོད་བརྗོད་དང་བརྩམ་པ་དམ་བཅའ་གཞུང་གཅིག་བྱས་ནས། སྡེ་བདུན་ཀ་གི་མཆོད་བརྗོད་དང་རྩོམ་པ་དམ་བཅའི་གཞུང་གཅིག་རེད། རྟོག་པའི་དྲ་བ་སྣང་སེལ་གྱི་ཟེར་ཡག་གཞུང་དེ་བཞག་ཨ་ནི་ཕྱོགས་ཆོས་དེ་ཆས་ཁྱབ་པ་ཡིས་ཟེར་ཡག་གི་བསྟན་བཅོས་ཀྱི་ལུགས་དངོས་བཤད་ཡོང་དུས་གོང་ལ། ལུགས་ཁོ་རང་གི་སྐབས་སྐབས་ལ་ཡ་རིགས་པའི་གི་འགྲེས་ཆེ་བ་དང་རིགས་པ་ཨ་ནི་རྒྱས་པ་བཀོད་དགོས་ས་གི་རིགས་དེ་ཚོ་ལ་ཡ་ཨ་ནི་ཁ་ཐུག་ཁ་ཐུག་ལ་ཡ་ཕར། དཔེར་ན། ཕྱོགས་ཆོས་དེ་ཆས་ཁྱབ་པ་ཡིས་ཞེས་པའི་གཞུང་དེའི་སྐབས་སུ། ཨ་ནི་གཏན་ཚིགས་ཐིགས་པ་ ཕར་ཟུར་དུ་གསུངས་བཞག་ཡ་འདྲ་པོ་དང་། འོ་འདུག་སེ་བྱས་ནས་སྤྱིར་བཏང་མ་སྡེ་བདུན་དེ་རྩོམ་སྟངས་འདྲ་པོ་དེ་མཆོད་བརྗོད་དང་བརྩམས་པ་དམ་བཅའ་ཕྱོགས་གཅིག་ཏུ་བྱས་ནས། ཨ་ནི་ལུགས་དངོས་བརྩམས་ཡོང་དུས་གོང་ལ་ཁ་ཐུག་ཁ་ཐུག་ལ་ཨ་ནི་སོ་སོ་སོ་བརྩམས་བཞག་པ་ཅིག་ཡིན་པ་སོང་ཙང་འགྲེལ་གཅིག་ལ་བརྩམས་པ་མ་གཏོགས་ཚད་མ་རྣམ་འགྲེལ་ཆ་ཚང་རྩོམ། ཨ་ནི་དེའི་རྗེས་སུ་ཡང་བསྐྱར་ཚད་མ་རྣམ་ངེས་བརྩམས། དེ་འདྲས་མ་ཡིན་པ་ཡིན་པར་གོ་གི་འདུག་བ། དེ་དུས་འགྲེལ་གཅིག་ལ་བརྩམས་ཤིང་། དེ་ནི་དེའི་མ་ཚད་ཀྱི་འདི་ལ་འདི་འདྲས་ཡོད་རེད། མ་གི་འོག་ལ་གསལ་པོ་ཡོང་གི་རེད། རང་འགྲེལ་དང་། ཚད་མ་རྣམ་འགྲེལ་གྱི་རྩ་བ་དང་རང་འགྲེལ་གཉིས་ཡང་འགྲེལ་གཅིག་ལ་བརྩམས་པ་རེད། གོ་གི་འདུག་བ། རྩ་བ་རང་འགྲེལ་གཉིས་འགྲེལ་གཅིག་ལ་བརྩམས་པ་ཡིན་པ་ག་འདྲས་བྱས་ནས་ཧ་གོ་གི་རེད་ཟེར་ལབ་ན། དཔེར་ན། ཕྱོགས་ཆོས་དེ་ཆས་ཁྱབ་པ་ཡི་ཞེས་པའི་གཞུང་དེའི་རྩ་བ་དེ་ཚིག་བཞི་དེ་རྩོམ། ཨ་ནི་ཡང་དེའི་རང་འགྲེལ་དེ་བརྩམས། ད་ག་ནང་བཞིན་གྱི་རྒྱུ་ལ་རང་བཞིན་ཇི་སྙེད་ཅིག་ཞེས་པའི་ཡང་རྩ་བ་དེ་རྩོམ། ཡང་དེའི་རང་འགྲེལ་རྩོམ་མི་འདུག་ཟེར་ནས་ཕེབས་ཡོད་པ་ག་འདྲ་ཞིག་ན་ཧ་གོ་རེད་ཟེར་ན། ཤིང་འཛིན་རྟོག་པ་ཡིན་ན་གཞན་སེལ་ག་དུས་ཡིན་པ་རེད། ད་འདི་འདྲའི་གཅིག་ལ་ཡ། རྩ་བའི་གི་ཚིག་གཅིག་རང་འགྲེལ་ལས་འཕྲོས་བསྡད་ཡོད་རེད། ཡི་གེ་གང་གི་ཨ་ནི་འབྲས་རྟགས་ཁ་ཐུག་གི་རང་འགྲེལ་ལས་དེའི་རྩ་བའི་ཚིག་དེ་མར་འཕྲོས་ནས་རང་འགྲེལ་གྱི་སྐབས་སུ་འདི་འདྲའི་ཅིག་བཤད་ཟིན་པ་ཡིན་གསུངས་ནས་རྩ་བའི་ཚིག་ལས་འཕྲོས་བསྡད་ཡོད་རེད། བྱས་ཙང་འདི་འདྲའི་བཤད་དུས་ཧ་ཅང་གི་གསལ་པོ་རེད་བ། རང་འགྲེལ་དང་རྩ་བ་གཉིས་དཀྱུས་གཅིག་ལ་བརྩམས་པ་ཡིན་གསུང་གི་ཡོད་རེད། དེ་བཤད་དུས་རང་འགྲེལ་གྱི་ནང་ནས་རྩ་བ་དེ་ཚུར་བསྡུས་བཞག་རེད་ཟེར་གྱི་ཡོད་རེད། གཞུག་གུ་རྩ་བ་ཟུར་དུ་བཏོན་ཡོང་དུས་རང་འགྲེལ་གྱི་ནང་ལ་རྩོམ་བཞག་རྒྱུ་གི་ཚིགས་བཅད་གང་ཡིན་པ་དེ་རྩ་བའི་ནང་ལ་ཚུར་བཞག་ཡོང་དུས་སྐབས་སྐབས་དེ་འདྲའི་ལ་ཡ་རང་འགྲེལ་གྱི་ཚིག་ཤོར་ནས། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཟེར་ཡ་འདྲ་བོ་དེ་འདྲའི་རང་འགྲེལ་གྱི་ཚིག་རྩ་བའི་ནང་ལ་ཤོར་ཡོད་རེད་གསུངས། དེ་རྣམ་འགྲེལ་ཐར་ལམ་གསལ་བྱེད་ལ་ཡང་གསལ་པོ་གསུངས་ཡོད་རེད། རང་འགྲེལ་གྱི་ཚིག་ཤོར་བ་ཡིན་གྱི་རྩ་རྐྱང་དུ་བྲི་མི་དགོས་ཏེ་གསུངས་པ་རེད། གཞན་དུ་ན་གཞན་དུ་དེ་ལས་ཀྱང་གཞན་པ་མང་པོ་ཡོད་རེད་གསུངས་ཡ་འདྲ་བོ་དེ་འདྲའི་གི་ཚིག་མ་གི་འོག་ལ་ཐོན་གི་རེད། རེད་བ། འོ་འདུག་སེ་བྱས། དེ་འདྲའི་ཡོད་རེད། ད་འདི་སྡེ་བདུན་འགྲེལ་གཅིག་ལ་བརྩམས་ཤིང་། ཨ་ནི་འདི་ཉིད་ཐོག་མ་ཡིན་པས་ཟེར་དུས། ད་སྡེ་བདུན་འགྲེལ་གཅིག་ལ་བརྩམས་པ་རེད། ད་བརྩམས་པའི་ཐོག་མ། ཨ་ནི་ཚད་མ་རྣམ་འགྲེལ་གྱི་གཞུང་དེ་འགོ་བཙུགས་ཡ་འདྲ་བོ་དེ་ཐོག་མ་རྣམ་འགྲེལ་ནས་འགོ་བཙུགས་པ་རེད། འདིར་བསྟན་པའི་རིམ་པ་ངེས་ན་ཟེར་དུས་ཚད་མ་རྣམ་འགྲེལ་གྱི་གཞུང་འདིའི་སྐབས་སུ་བསྟན་པའི་རིམ་པ་ངེས་ན། ཨ་ནི་རྣམ་ངེས་ལ་སོགས་པ་གཞན་དུ་རིམ་པ་གཞན་དུ་བཤད་ཀྱང་ཉེས་པ་ཡོད་མ་རེད། ག་རེ་ཟེར་ན་ཁོ་རྣམ་འགྲེལ་གྱི་གཞུང་དེ་གོ་རིམ་བསྒྲིགས་ནས་འགྲོ་ཡ་རེད་མ་གཏོགས་གཞན་དག་དེ་ཚོ་དེ་ལས་འཕྲོས་ནས་རིགས་པའི་རྣམ་གཞག་རྒྱས་པ་བསྟན་པའི་ཆེད་དུ་དེ་ལས་འཕྲོས་པའི་གཞུང་རེད་ཟེར་ཡ་གི་བཟོ་འདྲ་ཞིག་རེད་བ། ཉེས་པ་མེད་པའི་ཕྱིར་རོ། ད་འདི་འདྲས་ཅིག་ཡིན་ས་རེད་བསམ་གྱི་འདུག་རེད་བ། འདི་ཕྲ་པོ་བྱུང་སོང་ང་། ད་དེ་ལ་ཨ་ནི་ཕྱོགས་ཆོས་ཞེས་པའི་རྐང་པ་བཞིས་གཏན་ཚིགས་ཡང་དག་གི་མཚན་ཉིད་དང་། གྲངས་ངེས་དང་། དེའི་རྒྱུ་མཚན་དང་། གཏན་ཚིགས་ལྟར་སྣང་ལ་ཚུལ་གསུམ་ལོག་པ་རིམ་པ་བཞིན་དུ་བསྟན་པའི་སྒོ་ནས་ལེའུ་དང་པོ་མདོར་བསྟན་ཏེ། ད་ཕྱོགས་ཆོས་དེ་ཆས་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། མེད་ན་མི་འགྱུར་ངེས་ཕྱིར་རོ། གཏན་ཚིགས་ལྟར་སྣང་དེ་ལས་གཞན། ཞེས་པའི་ཨ་ནི་ཤོ་ལོ་ཀ་གཅིག་པོ་དེ་གིས་ཚད་མ་རྣམ་འགྲེལ་གྱི་ལེའུ་དང་པོ་མདོར་བསྟན་པ་རེད། ལེའུ་དང་པོའི་མདོར་བསྟན་རེད། ལེའུ་དང་པོ་མདོར་བསྟན་རེད། དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ན། གཏན་ཚིགས་ཡང་དག་གི་མཚན་ཉིད་ཟེར་ལབ་དུས་ཕྱོགས་ཆོས་དེ་ཆས་ཁྱབ་པ་ཡི་གཏན་ཚིགས་ཞེས་པའི་སྐབས་སུ་གཏན་ཚིགས་ཡང་དག་གི་མཚན་ཉིད་དང་མཚོན་བྱ་གཉིས་དེ་བསྟན། ཨ་ནི། དེ་ནི་རྣམ་གསུམ་ཉིད་ཅེས་པའི་སྐབས་སུ་གྲངས་ངེས་དེ་བསྟན། མེད་ན་མི་འབྱུང་ངེས་ཕྱིར་རོ་ཞེས་པའི་སྐབས་སུ་དེའི་རྒྱུ་མཚན་དེ་བསྟན། གྲངས་ངེས་པའི་རྒྱུ་མཚན། ཨ་ནི་གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་པའི་སྐབས་སུ་གཏན་ཚིགས་ལྟར་སྣང་ལ་ཚུལ་གསུམ་ལོག་པ་རིམ་པ་བཞིན་དུ་བསྟན་པའི་སྒོ་ནས་ལེའུ་དང་པོ་མདོར་བསྟན་ཏེ། ལེའུ་དང་པོའི་མདོར་བསྟན་བྱས་པ་རེད། དེ་ལ་ད་ཚིག་འགྲེལ་དེ་འདི་འདྲ་ཅིག་སླེབས་ཀྱི་རེད། དེ་ལ་བྱས་པ་ཆོས་ཅན། སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་ཡིན་ཏེ། དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་ལ་འགོད་ཚུལ་དང་མཐུན་པར་ཡོད་པ་ཁོ་ན་ངེས་པའི་ཕྱོགས་ཆོས་དང་། ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་དེས་ཁྱབ་སྟེ། བསྒྲུབ་བྱའི་ཆོས་ཀྱིས་ཁྱབ་པ་ཡི་ཚུལ་གསུམ་ཡིན་པའི་ཕྱིར་རོ་གསུངས། དེ་གི་གཏན་ཚིགས་དེ་ཕྱོགས་ཆོས་དེ་ཆས་ཁྱབ་པ་ཡི་གཏན་ཚིགས་ཟེར་ཡ་དེ་གི་ཚིག་འགྲེལ་དེ་ཕྱིན་སོང་བ། ད་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་ཡིན་པའི་རྒྱུ་མཚན་ཟེར་ན་མི་འདུག་མཚན་ཉིད་འདྲ་པོ་དེ་ལ། ཨ་ནི། དེ་རྟགས་དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་སྐྱོན་མེད་སྒྲ་བཞག་རེད་བ། ཨ་ནི་ཤེས་འདོད་ཆོས་ཅན་སྐྱོན་མེད་སྒྲ་བཞག་ནས་དེ་ལ་མི་རྟག་པ་ཡིན་པ་ཤེས་འདོད་ཞུས་པ་དེ། ཨ་ནི་ཤེས་འདོད་ཞུ་ས་དེ་སྒྲ་དེ་མི་རྟག་པ་ཡིན་པ་ཤེས་འདོད་ཞུ་ས་གི་གཞི་དེ་ཡིན་ཙང་ཤེས་འདོད་ཆོས་ཅན་སྐྱོན་མེད་བཞག་ནས། དེའི་སྟེང་དུ་འགོད་ཚུལ་དང་མཐུན་པར་ཟེར་ལབ་དུས་ད་ལྟ་ཡིན་འགོད་བྱས་ཡོད་རེད། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་པ་ཡིན་ཙང་ཡིན་འགོད་རེད། ཡིན་འགོད་ཀྱི་འགོད་ཚུལ་དང་མཐུན་པ་རེད་བ། ཡོད་པ་ཟེར་ལབ་དུས་སྒྲ་དེ་མི་རྟག་པ་རེད། ག་ས་སྒྲ་དེ་བྱས་པ་རེད་ཟེར་ཡ་ཅིག་ཆགས་པ་རེད། དོན་དག་དེ་ལ་མཐུན་པ་ཡོད་པ་ཁོ་ནར་ངེས་པའི། ཡོད་པ་ཁོ་ན་རེད་ཟེར་ལབ་དུས་ཨ་ནི། ད་ནམ་རྒྱུན་ང་ཚོ་རྟགས་རིགས་ཀྱི་ནང་ལ་རྟགས་བཀོད་དུས་གོང་ལ་ག་རེ་བཀོད་འདུག་ཟེར་ལབ་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་གྱི་སྟེང་དུ་བྱས་པ་ཡིན་པའི་ཕྱིར་ཟེར་ཡ་འདྲ་པོ་དེ་འདྲ་བཀོད་འདུག་ག་འོ་འདུག་ཟེར་ཏེ་དོན་དག་དེ་ག་རེ་འགྲོ་དགོས་ཡ་རེད་ཟེར་ལབ་ན། རྟགས་དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་སྐྱོན་མེད་ཡིན་ན། ཨ་ནི་མ་གི་དེ་འདྲའི་གི་རྟགས་གང་བཟུང་ཡ་གི་ཨ་ནི་བྱས་པ་དེ་ཡིན་པས་ཁྱབ་ཟེར་ཡ་ཅིག་སྒང་ལ་འགྲོ་དགོས་ཀྱི་རེད། ཁོ་ན་ངེས་པའི་ཕྱོགས་ཆོས་དང་། ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་གསུངས་པ་རེད། ད་འདི་སྐབས་ལ་ང་ཚོས་སྐད་ཀ་མི་ད་འོག་ལ་སྤྱིར་བཏང་ཡོང་གི་རེད་པ། ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་ཟེར་ལབ་དུས་སྤྱིར་བཏང་ཚད་མའི་གཞུང་གི་སྐབས་སུ་ཕྱོགས་ཟེར་ཡ་དེ་ཨ་ནི་དེ་ལ་གོ་གི་ཡོད་ས་རེད། བསྒྲུབ་བྱ་ལ་གོ་གི་ཡོད་རེད། ཕྱོགས་ཅན་གཉིས་དང་ལྡན་པའི་ཆ་ལ་ཕྱོགས་ཟེར་ལབ་དུས་གོང་ལ་ཡ་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་ལ་ཕྱོགས་ཟེར་ལབ་དུས་ང་ཚོས་སྤྱིར་བཏང་ནམ་རྒྱུན་ཤར་ཕྱོགས་ནུབ་ཕྱོགས་ཟེར་ཡ་འདྲ་བོ་དང་ཕྱོགས་ཟེར་དུས་མང་པོ་ཡོད་རེད་དེ། ད་ལྟ་འདིའི་སྐབས་སུ་ཚད་མའི་གཞུང་གི་སྐབས་སུ་ཕྱོགས་དངོས་གནས་པ་ཟེར་ཡ་ཕྱོགས་དེ་བསྒྲུབ་བྱ་ལ་གོ་དགོས་ཀྱི་ཡོད་རེད། དེ་འདྲའི་བསྒྲུབ་བྱ་འདི་གི་དཔེར་ན་ང་རང་ཚོས་རས་ཡུག་གི་ཁ་ཚར་ལ་ཚིག་པ་ལ་རས་ཡུག་ཚིག་ཟེར་བ་ནང་བཞིན། ཕྱོགས་ཅན་གྱི་ཕྱོགས་གཅིག་ལ་ཡ་ཕྱོགས་ཟེར་ནས་སྒྲ་འཇུག་གི་ཡོད་པ་སོང་ཙང་། སྒྲ་དེ་བཏགས་ཀྱི་ཡོད་པ་སོང་ཙང་། ཨ་ནི་ཤེས་འདོད་ཆོས་ཅན་སྒྲ་ལ་ཡང་ཕྱོགས། མཐུན་ཕྱོགས་མི་རྟག་པ་ལ་ཡང་ཕྱོགས་ཟེར་ལབ་དུས་གོང་ལ་དེ་གཉིས་དེ་ཕྱོགས་བཏགས་པ་བ་རེད། ག་རེ་ཟེར་ན། སྒྲ་དང་མི་རྟག་པའི་ཚོགས་དོན་དེ་གི་ཕྱོགས་གཅིག་སྒྲ་ལ་ཡང་ཕྱོགས་ཀྱི་མིང་བཏགས། ཨ་ནི་ཕྱོགས་གཅིག་མི་རྟག་པ་ལ་ཡང་ཕྱོགས་ཀྱི་མིང་བཏགས་ཡོད་པ་སོང་ཙང་དེའི་སྐབས་ཀྱི་ཨ་ནི་ཕྱོགས་གཅིག་སྒྲ་ལ་ཕྱོགས་ཀྱི་མིང་བཏགས་ཡོང་དུས་ཕྱོགས་བཏགས་པ་བ་དེ་ཆགས་པ་རེད། ཁོ་ཕྱོགས་བཏགས་པ་བ་ཡིན་ཟེར་ཡ་དེ་ལ་བཏགས་པའི་རྒྱུ་མཚན་ཨ་ནི་ཕྱོགས་གཅིག་གི་ཆ་ནས་བཏགས་པ་རེད། འདོགས་པའི་དགོས་པ་དེ་ལ་ཨ་ནི་རྩོད་གཞི་བདེ་བླག་ཏུ་གོ་བའི་ཆེད་དུ་རེད། ཨ་ནི་དངོས་ལ་གནོད་བྱེད་དེ་ལ་ཁོ་ཕྱོགས་མ་རེད། ཚོགས་དོན་མ་རེད། འོ་འདུག་སེ་གསུངས་ཡོང་དུས་གོང་ལ་ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་དེ། ཤེས་འདོད་ཆོས་ཅན་དེའི་ཆ་དེ་ཟེར་དུས་ང་རང་ཚོ་ནམ་རྒྱུན་དེ་མང་གི་རེད། ག་རེ་ཟེར་ལབ་པ་ཡིན་ན་དེའི་ཆ་ཟེར་ལབ་ཡོང་དུས་ནམ་རྒྱུན་ཕྱོགས་དངོས་གནས་པ་དེ་ཆོས་དང་ཆོས་ཅན་གྱི་ཚོགས་དོན་ལ་བཟོས་ནས། དེའི་ཆ་ཟེར་ལབ་དུས་མི་རྟག་པ་དང་སྒྲ་གཉིས་སོ་སོ་ལ་གོ་ཡོང་གི་ཡོད་པ་སོང་ཙང་། ད་ད་ལྟ་འདིའི་སྐབས་སུ་ཕྱོགས་བཏགས་པ་བ་དེའི་ཆ་རེད་ཟེར་ལབ་དུས་ཕྱོགས་བཏགས་པ་བ་ཤེས་འདོད་ཆོས་ཅན་སྒྲ་ལ་བཞག་ནས་དེའི་ཆ་མི་རྟག་པ་བཞག་པའི་བཟོ་འདྲ་པོ་ཆགས་ཀྱི་དེ་དེ་མ་རེད། དེ་མ་ཡིན་པ་དེ་རང་འགྲེལ་ཁོ་རང་གི་ནང་ལོགས་ལ་རེད་པ། ཚད་མ་རྣམ་འགྲེལ་གྱི་རང་འགྲེལ་ཁོང་གི་ནང་ལོགས་ལ་ཡང་འདི་འདྲས་གསུངས་བཞག་འདུག་གསལ་པོ་ཞིག་ལ། དེའི་ཆ་ནི་ཟེར། སྨྲ་བ་པོའི་བསམ་པའི་དབང་གིས་དེའི་ཆོས་ཡིན་གྱི་དེའི་ཕྱོགས་གཅིག་ནི་མ་ཡིན། སྨྲ་བ་པོ་བསམ་པའི་དབང་གིས་དེའི་ཆ་ཟེར་ཡ་དེ་བསྒྲུབ་བྱའི་ཆོས་ལ་གོ་དགོས་ཀྱི་རེད། སྤྱིར་བཏང་ཨ་ནི་དེའི་ཆ་ཟེར་ཡ་དེ་ཕྱོགས་ཅན་ཚོགས་པ་དེ་གི་ཆ་ལ་གོ་ཡ་ཡོད་རེད་དེ། ད་ལྟ་སྐབས་འདི་ཕྱོགས་ཆོས་དེ་ཆའི་ཞེས་པ་དེ་སྨྲ་བ་པོའི་བསམ་པའི་དབང་གིས་བསྒྲུབ་བྱའི་ཆོས་ལ་གོ་དགོས་ཀྱི་རེད་མ་གཏོགས། རྩོད་གཞི་སྒྲ་དེ་ཕྱོགས་བཏགས་པ་བ་ཞིག་ནི་དེའི་ཆ་ཤས་གཅིག་ལ་གོ་ཡ་ཡོད་མ་རེད། དེའི་ཆ་ཟེར་ཡ་དེ་བསམ་པའི་དབང་གིས་ཨ་ནི་ཕྱོགས་གཅིག་ཨ་ནི་ག་ཟེར་དགོས་རེད། ད་ལྟ་ཨ་ནི་བསྒྲུབ་བྱའི་ཆོས་ལ་གོ་དགོས་ཀྱི་རེད། དེ་ཨ་ནི་ཚད་མ་རིགས་རྒྱན་གྱི་ནང་ལ་ཡང་ཧ་ཅང་གི་གསལ་པོ་བཟོས་བཞག་འདུག་དེ་ཚིག་ཨ་ནི་ཚུར་བཏོན། ཁ་ཅིག་གིས་རྩོད་པ་བཀོད། དེའི་ཆ་དེ་ཨ་ནི་རྩོད་གཞི་གི་ཨ་ནི་སྒྲ་ཡི་ཆ་རེད་ཟེར་ཡ་དེ་འགྲིག་གི་མ་རེད། ཨ་ནི་དེ་ཨ་ནི་སྨྲ་བ་པོའི་བསམ་པའི་དབང་གིས་ཨ་ནི་ཕ་གི་བསྒྲུབ་བྱའི་ཆོས་ལ་གོ་དགོས་ཀྱི་རེད། སྒྲ་ཟེར་ཡ་དེ་སྨྲ་བ་པོའི་བསམ་པའི་དབང་གིས་གོ་རྒྱུ་རེད་མ་གཏོགས་པའི་རང་དབང་དུ་དོན་སྟོན་པའི་ནུས་པ་ཡོད་མ་རེད་ཟེར་ནས་འོ་གསལ་པོ་གནང་བཞག་འདུག་རེད་པ། འོ་འདུག་སེ་ཡིན། དེའི་ཆ་དེ་བསྒྲུབ་བྱའི་ཆོས། ཕྱོགས་ཆོས་ཟེར། ཨ་ནི་དེ་ཆ་དེའི་ཆ་ཟེར་ཡ་དེ་དེའི་ཆ་བསྒྲུབ་བྱའི་ཆོས་ལ་བཞག་དེའི་ཆའི་ཟེར་ནས་བྱེད་སྒྲ་རྒྱག་ཡོང་དུས་བསྒྲུབ་བྱའི་ཆོས་སྤྱིའི་ཟེར་ཡ་གི་བྱེད་སྒྲ་དེ་ཡར་བཏོན་ནས་ཁྱབ་པ་ཡི་ཚུལ་གསུམ་ཡིན་པའི་ཕྱིར་རོ་ཟེར་དུས་ཁྱབ་པ་དེ་ལ་འདི་འདྲ་ཆགས་ཀྱི་ཡོད་རེད། བསྒྲུབ་བྱའི་ཆོས་ཀྱིས་ཁྱབ་ཟེར་ལབ་དུས་རྟགས་ལ་མ་ཁྱབ་པའི་སྐད་ཆ་རེད་གོ་གི་འདུག་བ། དཔེར་ན། དེའི་ཆ་བསྒྲུབ་བྱའི་ཆོས་མི་རྟག་པ་དེས་བྱས་པ་ལ་ཁྱབ་པའི་ཚུལ་གསུམ་རེད་ཟེར་ལབ་དུས་གོང་ལ་མདོར་ན། མི་རྟག་པས་བྱས་པ་ལ་ཁྱབ་ཟེར་ལབ་དུས་རྗེས་ཁྱབ་སྟོན་གྱི་ཡོད་རེད། ག་འདྲ་བྱས་ནས་སྟོན་དགོས་རེད་ཟེར་ན་མི་རྟག་པས་བྱས་པ་ལ་ཁྱབ་ཟེར་ལབ་དུས་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་ཟེར་ཡ་གི་དོན་དག་དེ་རེད་རེད་བ། དཔེར་ན་ང་རང་ཚོ་ནམ་རྒྱུན་ཤེས་བྱས་བུམ་པ་ལ་ཁྱབ་ཟེར་ལབ་དུས་བུམ་པ་ཤེས་བྱ་ཡིན་ཚུལ་རེད་བ། བུམ་པ་ཤེས་བྱ་ཡིན་པས་ཁྱབ་ཚུལ་དེ་རེད་བ། ཨ་ནི་བུམ་པས་ཤེས་བྱ་ལ་ཁྱབ་ཀྱི་རེད་ཟེར་ན་ཁྱབ་ཀྱི་མ་རེད་བ། དེ་མ་ཁྱབ་པ་དེ་ཤེས་བྱ་ལ་བུམ་པ་ཡིན་པས་ཁྱབ་ཀྱི་མེད་པ་སོང་ཙང་དེ་འདྲས་ཡིན་པ་སོང་ཙང་འདི་ཡང་བསྒྲུབ་བྱའི་ཆོས་དེས་མི་རྟག་པ་དེ་བྱས་པ་རྟགས་བྱས་པ་ལ་ཁྱབ་པའི་ཚུལ་གསུམ་རེད་ཟེར་ལབ་ཡོང་དུས་བྱས་པ་ཨ་ནི་བྱས་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པའི་རྗེས་ཁྱབ་དེ་དངོས་སུ་བསྟན་ནས་ལྡོག་ཁྱབ་ཤུགས་ལ་བསྟན་པ་བྱེད། ཁྱབ་པ་ཡི་ཚུལ་གསུམ་ཡིན་པའི་ཕྱིར་རོ། ད་དེ་གི་ཕྱོགས་ཆོས་དེ་ཆས་ཁྱབ་པ་ཡི་གཏན་ཚིགས་དེ་བྱེད། ད་དེ་ཆོས་ཅན། ཚུལ་གསུམ་པའི་གཏན་ཚིགས་དེ་ནི་རྣམ་པ་གསུམ་ཉིད་དུ་ངེས་ཏེ། དེ་ནི་རྣམ་གསུམ་ཉིད་ཟེར་བ། གཏན་ཚིགས་དེ་ནི། རྣམ་པ་གསུམ་ཉིད་དུ་ངེས་ཏེ་ཟེར་ལབ་དུས་འབྲལ་རུང་མ་དམིགས་པའི་རྟགས་ཡང་དག་གསུམ་དུ་གྲངས་ངེས་པ་རེད། ངེས་ཏེ། བསྒྲུབ་བྱའི་ཆོས་དང་མེད་ན་མི་འབྱུང་བའི་ཁྱབ་པ་དང་ཟེར། རེད་པ། བསྒྲུབ་བྱའི་ཆོས་མི་རྟག་པ་རེད། ད་ལྟ་འདིའི་སྐབས་སུ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་དཔེར་ན་བུམ་པ་བཞིན་ཟེར་ཡ་གི་རྟགས་དེ་གཞི་བཞག་བྱས་ནས་འགྲོ་གི་ཡོད་པ་སོང་ཙང་བསྒྲུབ་བྱའི་ཆོས་མི་རྟག་པ་བྱས། དེ་འདྲའི་མི་རྟག་པ་དེ་དང་ཨ་ནི་མེད་ན་མི་འབྱུང་བའི་ཁྱབ་པ་ཟེར་ལབ་དུས་མེད་ན་མི་འབྱུང་བའི་ཁྱབ་པ་དེ་ང་ཚོས་ནམ་རྒྱུན་མེད་ན་མི་འབྱུང་བའི་འབྲེལ་བ་ཞེས་པ་ཞུ་བ་དེ་ཙམ་མ་རེད་གོ་གི་འདུག་བ། འདིའི་སྐབས་སུ་མེད་ན་མི་འབྱུང་བའི་འབྲེལ་བ་གྲུབ་པའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གོ་གི་འདུག་བ། མེད་ན་མི་འབྱུང་བའི་ཁྱབ་པ་དང་། ཕྱོགས་ཆོས་འབྲལ་རུང་མ་དམིགས་པའི་རྟགས་སུ་ཁོ་ན་ལ་ངེས་པའི་ཕྱིར་རོ་ཟེར་ལབ་དུས། དེ་འདྲའི་བསྒྲུབ་བྱའི་ཆོས་དང་མེད་ན་མི་འབྱུང་བའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཞིང་ཨ་ནི་ཕྱོགས་ཆོས་གྲུབ་པ་དེ། ཨ་ནི་འབྲས་རང་མ་དམིགས་པའི་རྟགས་གསུམ་ཁོ་ན་ལ་མ་གཏོགས་དེ་ལས་གཞན་ལ་ཕྱོགས་ཆོས་གྲུབ་པའི་སྟེང་དུ་ཨ་ནི་ཁྱབ་པ་གཉིས་གྲུབ་པ་ཅིག་ཡོད་མ་རེད། ཁོ་ན་ལ་ངེས་པའི་ཕྱིར་རོ་ཅེས།